རྣམ་པ་ཚོ་ཚང་མ་ལོ་ལ་ཡང་ཐོག་མའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་དེ་རིང་ངས་ཁྱེད་རྣམ་པ་ཚོ་ལ་ཡང་ང་ཚོ་ཕོལ་ཌར་དང་ཕའིལ་དང་དེ་ཚོ་སྒང་ལ་བོད་ཡིག་ཡིག་གཟུགས་བྲིས་དུས་ཙམ་པ་ལ་ཡང་ཡིག་གཟུགས་དཔེ་ཆུང་ཆུང་མཐོང་གི་འདུག་དཔེར་ན་ངས་ཀྱིས་ཅིག་སྟོན་པ་ཡིན་ན། ད་ལྟ་འདི་འདྲ་བོ་ཆ་བཞག་པ་ཡིན་ན། ད་ལྟ་འདི་ད་ལྟ་དེ་རྒྱབ་གཉེར་ག་རེ་རྒྱབ་གཉེར་བཀྲ་ཤིས་བདེ་ལེགས་ལབ་ཡ་དེ་འདྲ་བོ་འདུག་བ། ད་དེ་གཙང་མ་ཞེ་དྲག་མཐོང་མི་འདུག་ཨ་ནི་དབྱིན་ཇིའི་ཡིག་གཟུགས་དེ་དཔེ་ཆེན་པོ་བྱས། གཙང་མ་གཙང་རྐྱང་བྱས། བོད་ཡིག་ཡིག་གཟུགས་དེ་ཡག་པོ་མ་མཐོང་དུས་ཙམ་པ་ལ་ཡང་ང་ཚོ་དཀའ་ངལ་འཕྲད་ཀྱི་འདུག་བ། སོང་ཙང་ཡང་ང་ཚོས་བོད་ཡིག་གི་ཡང་ཕོལ་ཌར་གྱི་མིང་དང་ཕའིལ་གྱི་མིང་དེ་ཚོ་བཞག་དུས་ཙམ་པ་ལ་ཡང་ཨ་ནི་ཡིག་གཟུགས་ཆུང་དྲགས་པའི་དཀའ་ངལ་འཕྲད་མཁན་མང་པོ་ཞིག་འདུག་ད་ལྟ་ངེད་ཀྱི་སབ་སི་ཀ་རའི་བར་མང་པོ་ཅིག་ང་ལ་མཆན་རྒྱག་གི་འདུག་ར། དེ་སྔོན་མ་ནས་མང་པོ་ཞིག་བརྒྱབ་སོང་། ཨ་ནི་ད་ལྟ་ཉེ་ཆར་ཡང་རྒྱབ་མཁན་འདུག་ར། སོང་ཙང་དེ་ཚོ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་ས་རེད། ད་དཀའ་ངལ་འདི་སེལ་ཐབས་ལ་ཡང་དེ་མང་པོ་ཞིག་ཡོད་ལམ་ཁ་རོ། ལམ་ཁ་མང་པོ་ཞིག་ཡོད་རེད། ད་ལྟ་ངེད་ཀྱི་ཡུ་ཊུབ་ནང་ལོགས་ལ་བོད་པའི་གི་ཨ་ནི་དེ་གློག་ཀླད་དང་འབྲེལ་བའི་གི་དཀའ་ངལ་སེལ་མཁན། དཀའ་ངལ་སེལ་ཐབས་ཐབས་ཤེས་སྟོན་མཁན། ཐབས་ལམ་སྟོན་མཁན། ལམ་སྟོན་བྱེད་མཁན་དེ་འདྲ་ཡོད་རེད་བ། དེ་ཚོ་མང་པོ་ཅིག་གིས་མང་པོ་ཞིག་སྟོན་ཤོར་བ། ད་ད་ལྟ་ངེད་ཀྱིས་ད་ལྟ་ཡང་བསྐྱར་ཅིག་ཐབས་ལམ་ཞིག་སྟོན་དགོས་ར། ཐབས་ལམ་གཞན་པ་ཅིག་ལས་སླ་པོ་ཞིག་སྟོན་དགོས་ར། ད་ཡར་མར་འཛུལ་བྱས་མང་པོ་ཅིག་བྱེད་མི་དགོས་པ་བྱས། ད་ད་ལྟ་འདི་ག་རེ་རེད་ལབ་ན་བོད་ཡིག་ཡིག་གཟུགས་དང་འབྲེལ་བའི་དཀའ་ངལ་རེད། དེ་བོད་ཡིག་ཡིག་གཟུགས་ཡག་པོ་ཆུང་ཆུང་ཆུང་དྲགས་ནས་མ་མཐོང་ཡག་གི་དཀའ་ངལ་ཞིག་འདུག་འདི་རེད། ད་ད་ལྟ་འདི་འདྲ་བོ་ཆ་མཚོན་པ་ཡིན་ན། ད་ངེད་ཀྱི་ད་ལྟ་འདི་ཕོལ་ཌར་གཉིས་ཡོད་རེད་བ། ཕོལ་ཌར་གཉིས་དེ་ངས་ད་ལྟ་འདི་ཕེས་བུག་ནང་ཕེབས་པ་ཡིན་ན། ཕེས་བུག་ནང་ངེད་ཀྱིས་ཨ་ནི་བཞག་བཞག་གོ་ར། ཕེས་བུག་ནང་འདི་ནི་མར་ཕབ་ལེན་བྱས་ད་ར། འདི་གཉིས་མཉམ་དུ་ངེད་ཀྱིས་ད་ལྟ་དཔེར་ན། འདི་མཉམ་དུ་གཅིག་བཟོས་ཤོག་ར། མཉམ་དུ་བཟོས་ལས་སླ་པོ་ཞེ་དྲག་རེད། ད་དཔེར་ན། འདི་འདྲས་བྱས། འདི་འདྲས་བྱས། Zip file. Tibetan font. Tibetan font ལབ་ནས་ད་ངེད་ཀྱིས་འདི་འདྲས་བྱས་བཟོས་ཤོག་གོ། ཕེས་བུག་ལ་བཞག་ཤོག་གོ་ར། འདི་ལ་འདུག་སེ་ནས་ཁ་ཕྱེ་ད་ར། ཁ་ཕྱེ་དུས་ཙམ་པ་ལ་ཡང་འདི་ལ་གཉིས་ཡོད་རེད་དེ། ད་ལྟ་འདི་ཞིག་འདུག་བ། དེ་སྨོན་ལམ་དང་དེ་འདི་གཉིས་ཡོད་རེད། འདི་གཉིས་ཡོད་དུས་ཙམ་པ་ལ་ཡང་ཨ་ནི་ད་ལྟ་འདི་གཉིས་རེད། འདི་དང་འདི་གཉིས་རེད་བ། ད་འདི་དང་འདི་གཉིས་གཉིས་ཡོད་རེད། གཉིས་ནང་ལོགས་ནས་གལ་སྲིད་ང་ཚོ་ད་ང་དང་པོ་ནས་ང་ཚོ་བོད་ཡིག་དཀའ་ངལ་འཕྲད་ཀྱི་འདུག་ན། ཨ་ནི་ཁྱོད་རང་སྨོན་ལམ་ཕོན་ཊི་ལབ་ཡ་ཞིག་འདུག་འདི་ལ་ཁྱོད་རང་གིས་ཌབ་བལ་ཀི་ལིག་ཅིག་བྱེད་དགོས་རེད། ཌབ་བལ་ཀི་ལིག་བྱས་ཚར་བའི་གཞུག་གུ་འདུག་སེ་ནས་སླེབས་ཀྱི་རེད་བ། ཨ་ནི་ཡེས་ནེམ། ཨ་ནི་ཡེས་དེ་ཀློག་དགོས་ཡོད་མ་རེད་ར། ཡེས་ནེམ་ཨོ་ཀེ་བྱས། ཨོ་ཀེ་བྱས་ཚར་བའི་གཞུག་གུ་དེ་ལ་ད་ལྟ་གཙང་མ་གཙང་རྐྱང་ཆགས་ཀྱི་མ་རེད། དེ་མི་འདུག་ད་ཁྱོད་རང་གིས་ག་རེ་བྱེད་དགོས་རེད། རི་སི་ཊར་ཊི་བྱེད་དགོས་ཀྱི་རེད། རི་སི་ཊར་ཊི། གློག་ཀླད་དེ་མར་རི་སི་ཊར་ཊི་བྱེད་དགོས་རེད། རི་སི་ཊར་ཊི་བྱས་ཚར་བའི་གཞུག་གུ་གཟིགས་པ་ཡིན་ན། ཨ་ནི་དེ་ག་རེ་བྱེད་དགོས་རེད་ལབ་ན། ཨ་ནི་ཡིག་གཟུགས་དེ་ཆེར་འགྲོ་གི་རེད། གསལ་བ་མཐོང་གི་རེད། འོ་དེ་འདྲ་ཆགས་ཀྱི་རེད། ད་དེ་ནས་ད་ངེད་ཀྱི་གློག་ཀླད་དེ་རི་སི་ཊར་ཊི་བྱས་ཚར་ཡིན་ར། རི་སི་ཊར་ཊི་བྱས་ཚར་བའི་གཞུག་གུ་ང་ཚོ་གཅིག་གཟིགས་པ་ཡིན་ན། ཌེ་སི་ཊོབ་ནང་ལོགས་ལ་ཡང་དཔེར་ན་ད་ལྟ་དེ་ཌེ་སི་ཊོབ་འདུག་དེ་ལ་བལྟས་དང་དེ་ངོས་སྦྱོར་རྒྱབ་གཉེར། བཀྲ་ཤིས་བདེ་ལེགས། དེ་བོད་ཡིག་ཡིག་གཟུགས་དང་ཚང་མ་ཨིན་ཇིའི་ཡིག་གཟུགས་ཚང་མ་གཙང་མ་མཐོང་གི་འདུག་སོང་ཙང་ང་ཚོ་ག་རེ་བྱེད་དགོས་རེད། ད་ལྟ་འདི་ཞིག་འདུག་འདི་ཕབ་ལེན་བྱེད་དགོས་རེད། ད་འདི་དམར་པོ་དེ་འདྲའི་བོག་སི་དེ་ནས་ཁ་ཕྱེ་མ་ཐུབ་ཡས་ཀྱི་དཀའ་ངལ་རེ་ཞིག་འཕྲད་འདུག་ན། ཤོག་གུ་དཀར་པོ་གཅིག་པོ་ཅིག་དེ་སླེབས་འདུག་ན། འདི་ལ་ཁྱོད་རང་གིས་ངེད་ཀྱི་ཕེས་བུག་ནང་ཕེབས་བྱས་སྤྱི་ཟླ་8པའི་ཏ་རིག་1ལ་བླུག་རྒྱུ་གི་ཨ་ནི་ཝིན་རར་ལབ་ཡས་ཅིག་ཡོད། འདི་ཕབ་ལེན་བྱས་འདི་ཨིན་སི་ཊོལ་བྱེད་དགོས་རེད། འདི་ཨིན་སི་ཊོལ་བྱས་ལས་སླ་པོ་ཞེ་དྲག་འདི་ཕབ་ལེན་བྱས་ཚར་བའི་གཞུག་ཌབ་བལ་ཀི་ལིག་བྱས་ནས་ཁ་ཕྱེ་ན་ལས་སླ་པོ་ཞེ་དྲག་རེད། སོང་ཙང་ད་འདི་ནང་ལ་འདི་ཕབ་ལེན་བྱས་རོགས། ཕེས་བུག་ནས་ར། ད་ལྟ་ངེད་ཀྱི་ཕེས་བུག་བྱང་ཆུབ་ཊེག་ལབ་ཡས་ཅིག་ཡོད་རེད། འདི་ནང་འདི་ཕབ་ལེན་བྱས། ཕབ་ལེན་བྱས་ཚར་བའི་གཞུག་གུ་ཁྱོད་རང་ཕའིལ་གཉིས་མཐོང་གི་རེད། ད་ད་ལྟ་ངེད་ཀྱི་འདི་བླུགས་རེད། གང་ཡིན་ཟེར་ན་སྨོན་ལམ་ཕོན་ཊི་ལབ་ཡས་ཅིག་འདུག་འདི་བླུགས་རེད། འདི་ལ་ཌབ་བལ་ཀི་ལིག་བྱས་ནས་ཨིན་སི་ཊོལ་བྱས་ཚར་བའི་གཞུག་གུ་འདི་ལ་ཨ་ནི་རི་སི་ཊར་ཊི་བྱས་ནས་ང་ཚོ་གི་ཡིག་གཟུགས་འདི་འདི་འདྲ་ཆགས་ཏེ་ཡིག་གཟུགས་དཔེ་གཙང་མ་གཙང་རྐྱང་མཐོང་གི་འདུག་སོང་ཙང་དེ་འདྲ་ཡོད་རེད། ད་རྗེས་ལ་ཡང་བསྐྱར་ང་ཚོ་སྔོན་མ་རང་འཇགས་དགོས་ཀྱི་འདུག་ན། ཨ་ནི་འདི་ཌི་ཕོལ་ཊི་ཕོན་ཊི་ལབ་ཡས་ཅིག་འདུག་ཌི་ཕོལ་ཊི་ཕོན་ཊི་འདི་ལ་ཡང་བསྐྱར་ཌབ་བལ་ཀི་ལིག་བྱེད་ཡ་རེད། ད་ཐེངས་གཉིས་གཞུ་དགོས་རེད། ལག་པ་གཡོན་མ་དེ་ར། ཐེངས་གཉིས་གཞུས། དེ་ནས་ཡེས་བྱས། དེ་ནས་ཡེས་བྱས། འདུག་སེ་བྱས་ནས་ང་ཚོས་ཀྱི་དེ་དཔེར་ན་འདི་འདྲ་བྱས་ར། ཡེས་བྱས། ཡེས་བྱས། ཨོ་ཀེ་བྱེད་དགོས་རེད། དེ་ནས་ང་ཚོས་ཀྱི་འདི་བྱས་ཚར་བའི་གཞུག་གུ་འདི་ལ་ཡང་བསྐྱར་རི་སི་ཊར་ཊི་བྱེད་དགོས་རེད། གློག་ཀླད་དེ་རི་སི་ཊར་ཊི་བྱས་ནས་གཅིག་གཟིགས་པ་ཡིན་ན། དེ་ནས་ང་ཚོས་ཀྱི་ད་ལྟ་ཡིག་གཟུགས་ཤིག་འདུག་དེ་འདི་འགྱུར་བ་འགྲོ་སོང་། དེ་འདི་ཡང་འགྱུར་བ་འགྲོ་སོང་། འདི་ལ་རི་སི་ཊར་ཊི་བྱེད་དགོས་མི་འདུག་འདི་ཌི་ཕོལ་ཊི་ལ་འགྲོ་དགོས། ཌི་ཕོལ་ཊི་ཕོན་ཊི་ལ་འགྲོ་དུས་ཙམ་པ་ལ་རི་སི་ཊར་ཊི་བྱེད་དགོས་མི་འདུག་ད་ལྟ་འདི་འདྲ་བོ་ཡིན་ན་ངེས་པར་དུ་བྱེད་དགོས་ཀྱི་རེད། འདི་ལ་ཡ། དེ་ར་ཝིན་ཌོ་སི་གློག་ཀླད་ཀྱི་ཆེད་དུ་རེད། སོང་ཙང་འདི་རེད། དེ་ཨ་ནི་ཁྱེད་རྣམ་པ་ཚོ་གིས་འདི་ཕབ་ལེན་བྱས་ད་ར། ཕབ་ལེན་དེ་སའི་ཛི་དེ་དཔེ་ཉུང་ཉུང་རེད། དེ་སའི་ཛི་ཀེ་བི་ག་ཚོད་འདུག 756 མ་གཏོགས་ཡོད་མ་རེད། ཨ་ནི་སོང་ཙང་འདི་གི་བྱས་ནས་ང་ཚོ་གི་ཡིག་གཟུགས་དེ་ཚོ་ཆེར་མཐོང་གི་རེད། དེ་ཚོ་བོད་ཡིག་ཡིག་གཟུགས་ཀྱི་དེ་ནི་འདུག་ཕའིལ་གྱི་མིང་དང་དེ་འདྲ་ལ་ཡིག་ཆ་གི་མིང་དེ་ཚོ་ལ་ཡ་བོད་ཡིག་ཡིག་གཟུགས་བྱ་རྒྱུ་དེ་ཚོ་ཨ་ནི་གཙང་མ་གཙང་རྐྱང་མཐོང་གི་རེད། སོང་ཙང་འདི་ཡི་བོད་ཡིག་གི་དཀའ་ངལ་སེལ་ཐབས་དེ་སྟོན་པ་ཡིན་ར། སྤྱིར་བཏང་ང་ཚོ་གི་ཡུ་ཊུབ་ནང་ལོགས་ལ་ཡ་ཨ་ནི་འདི་བྱེད་ཐབས་དེ་མང་པོ་ཞིག་སྟོན་གི་རེད། དཔེར་ན་སོཕ་ཝེར་དེ་ནས་ཌའུན་ལོཌ་བྱེད་ཡ་མ་བྱེད་དགོས་དེ། སོཕ་ཝེར་ཌའུན་ལོཌ་བྱེད་ན་ཡང་སོཕ་ཝེར་དེ་ཆེན་པོ་ཡོང་གི་ར། ད་ལྟ་འདི་ནང་བཞིན་ཅིག་ཡོང་མ་ར། ད་ལྟ་འདི་འདྲ་བོ་ཆ་མཚོན་པ་ཡིན་ན་ནི་ཀེ་བི་ཡོད་མ་རེད། བའིཊ་རེད་དེ། ཀེ་བི་ལས་ཆུང་བ་ར། བའིཊ་ལ་བའིཊ་ག་ཚོད་756འདུག་བ། དཔེ་ཆུང་ཆུང་རེད། ལམ་སང་རེད། དྲ་རྒྱ་ཞེ་དྲག་མེད་པ་ཡིན་ན་ཡང་འདི་ཕབ་ལེན་བྱེད་ཐུབ་ཀྱི་རེད། སོང་ཙང་འདི་ཌབ་བལ་ཀི་ལིག་བྱས། ཡར་མར་ཞེ་དྲག་འཛུལ་མ་རེད། འདི་བྱས་རྗེས་མ་མི་དགོས་ན་ཡང་བསྐྱར་འདི། འདི་བྱས་ཚར་བའི་གཞུག་གུ་དེ་ལ་ངེས་པར་དུ་རི་སི་ཊར་ཊི་བྱེད་དགོས་རེད། འདི་གཅིག་པོ་གཅིག་སེམས་ལ་བཞག་ཡ་རེད། སོང་ཙང་དེ་འདྲ་ཞིག་ཡིན། ཨ་ནི་སོང་ཙང་འདི་ག་རེ་བྱེད་ཀྱི་རེད་ལབ་ན་ཌེ་སི་ཊོབ་དང་དེ་འདྲ་ལ་ཡང་ང་ཚོའི་བོད་ཡིག་གི་ང་ཚོ་གི་ཕའིལ་གྱི་མིང་ལ་བོད་ཡིག་བཞག་ཆོག་དེ་ཚོ་ཡིན་ན་གཙང་མ་གཙང་རྐྱང་མཐོང་གི་རེད། འདི་ད་ལྟ་ཌེ་སི་ཊོབ་གི་ད་ལྟ་ཨའི་ཀོན་ཊེགསི་ལབ་ཡོད་དོ། ཌེ་སི་ཊོབ་ཊེགསི་ཡིན་ན་འདྲ། ཌེ་སི་ཊོབ་ཨའི་ཀོན་ཊེགསི་ཡིན་ན་འདྲ། དེ་ཚོ་ཚང་མ་ཨ་ནི་བོད་ཡིག་དང་འབྲེལ་བའི་གི་དཀའ་ངལ་དེ་ཚང་མ་སེལ་གྱི་རེད། ལགས་སེ་ཐུགས་རྗེ་ཆེ་གནང་། ཨ་ནི་རྒྱབ་སྐྱོར་མཚོན་ཆེད་ཨ་ནི་དགའ་རྟགས་བཅོས་རོགས་གནང་། ཐུགས་རྗེ་ཆེ་གནང་།